ང་ཚོ་བོད་པའི་ནང་ལོགས་ལ་རིགས་ཁ་ཤས་ནས་བཤད་མཁན་ཡོང་གི་འདུག་ག་ད་རྒྱལ་བ་རིན་པོ་ཆེ་ནམ་ཚོད་རིང་ལ་ཡ་ད་ང་ཚོ་བདེན་མཐའ་གསལ་ན་གསལ་བ་རེད། དེ་མེད་ན་ད་ང་ཚོ་རེ་བ་ཡོད་མ་སོང་སྐད་ཆ་དེ་གླེན་པའི་སྐད་ཆ་རེད། བདེ་སྡུག་གི་སྐད་ཆ་རེད། དེ་བཤད་རྒྱུ་ཡོད་མ་རེད། མ་གཞི་ཡང་ད་ཏན་ཏན་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་འདུག་བསམ་བཏང་བ་ཡིན་ན། ང་རའི་མི་ཐོག་དེའི་ནང་ལོགས་ལ་འགྱུར་བ་ཏན་ཏན་འགྲོ་གི་རེད་བསམ་པ་ད་100%ཐམ་པ་ཡིད་ཆེས་ཡོད། མི་ཚེ་འདི་ཙམ་དུ་མ་ཟད་པའི་གང་ལྟར་ཅིག་ལོ་ཤས་ནང་ལོགས་ལ་ཡང་འགྱུར་བ་ཐེབས་ཐུབ་ཡག་གི་རེ་བ་མེད་པ་མ་རེད། རེ་བ་ཏན་ཏན་ཡོད་རེད། ངས་རྟག་པར་ཞིག་བདེན་མཐའ་གསལ་ལ་ཉེ་བ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། རེད་དེ་ཡིན་ནའི་ཅི་སྟེ་ངེས་མེད་ཀྱི་ང་ཚོའི་མི་ཐོག་དེ་རྫོགས་པ་ཡིན་ནའི་བོད་པའི་གནས་ཚུལ་དེ་མུ་མཐུད་ནས་འཐབ་རྩོད་བྱ་ཡག་ཅིག་བསྡད་དེ་ཡོད་རེད་མ་གཏོགས་དེ་རྫོགས་ཡག་ཅིག་རྩ་བ་ནས་མ་རེད་པ། ས་དེ་ཡིན་པ་ཡིན་དུས་ཙང་ནས་བོད་པའི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་མི་གཅིག་ལ་རག་ལས་པའི་བཟོ་འདྲ་རྩ་བ་ཉིད་ནས་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་རྩ་བ་ཉིད་ནས་ནོར་འཁྲུལ་རེད། རེད་པ། ངས་ནམ་རྒྱུན་རྟག་པར་དེ་ཕྱི་རྒྱལ་ཚགས་པར་དེ་འདྲ་བཤད་བསྡད་ཀྱི་ཡོད། མི་མང་པོ་ཅིག་གིས་ད་དེ་མཐོང་བསྡད་ཀྱི་འདུག་བ། ཅིག་རྒྱལ་བ་རིན་པོ་ཆེ་ལ་དེ་ནི་ཤི་བོ་ཅིག་ད་དེ་བོད་པའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ཡོད་ན་ཡོད་པའི་བཟོ་ཞིག་དང་མེད་ན་མེད་པའི་བཟོ་ཞིག་དེ་རྩ་བ་ནས་མ་རེད་པ། ས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་བོད་ཟེར་མི་རིགས་འདི། ང་རང་ཚོས་ད་ཅིག་ནང་ཆོས་དར་ཚུན་ཆད་ཀྱི་ལོ་རྒྱུས་ཚོ་ནང་ལོགས་ལ་ཡང་ལོ་2000སྐོར་བཤད་ཀྱི་ཡོད་རེད། ཨ་ནི་བོན་གཞུང་གི་ཐོག་ནས་མར་བཤད་ཡ་བྱས་པ་ཡིན་ན་ལོ་4000ཕྱིན་བསྡད་ཡོད་རེད། ས་འོག་སྔོག་བཤེར་བྱས་ནས་ཅ་ལག་ཐོན་པའི་ཐོག་ནས་བཤད་པ་ཡིན་ན་ལོ་6000་8000བཤད་བསྡད་ཀྱི་ཡོད་རེད། ཏཱ་ལའི་བླ་མ་ཟེར་ཡ་དེ་ད་འདས་པའི་ལོ་500་600ཅིག་གི་སྐད་ཆ་རེད། 400་500། ཨ་ནི་གོང་ས་ལྔ་པ་ནས་བརྩིས་པ་ཡིན་ན་ད་ལོ་300ལྷག་ཞིག་འགྲོ། ད་ཁོ་གནས་ཚུལ་ཁག་ཁག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་མི་རིགས་ཀྱི་དོན་དག་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་ག་སོགས་ཅིག་གཞུང་གཅིག་གི་དོན་དག་བྱེད་ཀྱི་ཡོད་མ་རེད། པར་ཊི་གཅིག་གི་དོན་དག་བྱེད་ཀྱི་ཡོད་མ་རེད། མི་ཁ་ཤས་ཀྱི་དོན་དག་རེད་བྱེད་ཀྱི་ཡོད་མ་རེད། ང་ཚོ་མི་རིགས་ཀྱི་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་བསྟན་པ་རེད། ང་རང་ཚོ་ངས་རྟག་པར་བཤད་བསྡད་དེ་ང་ཚོ་རང་རྒྱལ་གཞན་ཕམ་བསམ་བློ་མེད་ད་ཟེར། ང་ཚོ་བོད་རྒྱལ་རྒྱ་ཕམ་ཟེར་གྱི་མེད་ད་ཟེར་ནས་ངས་བཤད་བསྡད་དེ་ང་ཚོའི་བདེན་པའི་བདེན་རྩ་རྩ་བ་དེ་ང་འདིར་ཐུག་ཡོད་བསམ་དྲན་གི། ང་ཚོ་རྒྱ་ལ་ཡིན་ནའི་སྐྱིད་པ། བོད་པ་ཡིན་ནའི་སྐྱིད་པ། ང་ཚོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། རེད་མ་གཏོགས་ང་ཚོ་བོད་རྒྱལ་རྒྱ་ཕམ་ཟེར་གྱི་མེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་ཅིག་བོད་པའི་འཐབ་རྩོད་བྱེད་བསྡད་ཡ་དེ་སུ་ལ་བཤད་དགོས་བྱུང་ནས། སུ་ལ་གདོང་བསྟན་དགོས་བྱུང་ནས། ང་ཚོས་དེ་ཕྱི་ནང་འདུག་གཉིས་བྱེད་དགོས་ཡ་ད། རེད་དང་ཅིག་སྐད་ཆ་འདྲ་མི་འདྲ་གཉིས་བཤད་དགོས་ཡ་རྩ་བ་ཉིད་ནས་མེད། བསམ་པ་རྣམ་དག་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་དེ་འདྲའི་གི་བདེན་དོན་ཅིག་དང་རྒྱུ་མཚན་ལྡན་པ་དེ་འདྲ་ཅིག་གི་རླབས་ཆེན་པོ་ཞིག་ད་བྱ་བ་ང་ཚོ་བྱེད་ཀྱི་ཡོད་རེད། འདི་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་མི་ཐོག་གཞོན་སྐྱེས་ཚོས་ད་ཨ་འདྲ་པོ་དུ་ཞུ་གི་ཡག་པོ་ཞིག་ཐུག་བྱས་ཡག་ཐག་ཆོད་ཟེར་བ་ར་ལ་ད་ད་དུང་ཡིན་ནའི་བསམ་བློ་ལོག་གི་ཧུར་སྐྱེད་བྱེད་རོགས་གྱིས་ཟེར་ཡ་ཡིན།